ཨོ་བཀྲ་ཤིས་བདེ་ལེགས། ད་ཡང་དེ་རིང་དེ་ཨ་ནི་ཁྱུག་ཅིག་ད་གང་ལྟར་བརྙན་ཐུང་བརྙན་ཐུང་འདིའི་བརྒྱུད་ནས་ཨ་ནི་གནས་ཚུལ་ཁ་ཤས་ཤིག་ཨ་ནི་ཞུ་ཡག་གི་འདོད་པ་བྱུང་སོང་། ད་དེ་ནི་མ་ཁ་ཅིག་ངས་ཉི་མ་ཁ་ཤས་ཤིག་གོང་ལ་ཡ་ད་གང་ལྟར་བརྙན་ཐུང་ཁག་མི་འདྲ་བ་ཁ་ཤས་བཟོས་པ་རེད། དེ་ལ་མི་མང་པོ་ཅིག་གིས་དོ་སྣང་བྱས། ཨ་ནི་འདི་ལ་ཡ་བསམ་འཆར་རེད། ད་ག་ནང་བཞིན་འདི་ལ་ཡ་ཨ་ནི་མཆན་རེད། ཨ་ནི་ཁ་པར་བཏང་མཁན་དེ་འདྲ་མང་པོ་བྱུང་སོང་། ཨ་ནི་ཁ་སང་ངས་གོང་དུ་ཞུས་པ་རེད། ད་གང་ལྟར་མི་རེ་རེ་ལ་ཡ་བཀའ་མོལ་ཞུ་དུས་ཅག་ཙེ་ཁག་པོ་ཞིག་འདུག་ཨ། དུས་ཚོད་ཡང་འདང་གི་མི་འདུག་ཨ། ད་དེ་རིང་ངས་འདིར་ཡོང་ནས་འདི་གནད་འགག་ཅིག་མཐོང་སོང་ངས་རེད་བ། དེ་སྤྱིར་བཏང་ད་ང་དེ་འདུག་བྱས་ཅིག་ད་ག་ཅིག་ཡོང་བྱས་ནས་སྐད་ཆ་ཅིག་བཤད་བྱས་མིའི་ཕར་ཕྱོགས་དེ་ཡང་བསམ་མདོག་ཁ་པོ་རེད། ད་ཁྱོད་ག་ཡོད་རེད་ཟེར་སུན་པོ་བཟོས་ནས་ཟེར་ཤེས་རེད་བ། ད་ཅིག་ཨེ་འདྲ་བཤད་ནས་ད་ཁྱོད་ག་ཡོད་ཟེར་ཁ་ཤས་ཀྱིས་ནི་ཟེར་གི་འདུག་བ། དཔེ་བོད་མིའི་སྒྲིག་འཛུགས་ལ་དཔེ་ད་ཁ་བཏང་གི་ཡོད་རེད་ཟེར་ཟེར་ཡ་སོགས་རེད། དེ་བཤད་བསྡད་ཀྱི་འདུག་བ། ད་དེ་རྩ་ནས་མ་རེད། ད་རིང་འདི་གནད་འགག་ཆེན་པོ་རེད། ངས་དེ་རིང་འདི་གནད་འགག་ཆེན་པོ་ཡིན་པའི་རྒྱུ་མཚན་ག་ཅིག་ཞུ་གི་ཡོད་ཟེར་ན། ང་ཚོ་མི་རིགས་བོད་མི་མི་རེ་ངོ་རེ་ནས་བསམ་བློ་བཏང་དགོས་ཡ་ཅིག་ཐུག་སླེབས་ཀྱི་འདུག་བསམ་གྱི་འདུག་ངས། ད་ལྟའི་གི་རྒྱལ་དབང་སྐུ་ན་14་པ་ཆེན་པོ་མཆོག་ད་ང་ཚོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་རེད་རེད་བ། འདི་ང་ཚོ་ཁ་ནས་བཤད་པ་ཙམ་མ་ཡིན་པའི་གི་ད་སྤྱི་འཐུས་ཀྱི་ཐོག་ནས་ད་འདི་པའི་གཏན་འབེབས་བྱས་བཞག་པ་ཞིག་རེད་རེད་བ། དེ་འདྲའི་གི་གཏན་འབེབས་བྱས་བཞག་པ་ཅིག་སྒང་ལ། ད་གལ་ཆེ་དེ་དང་པོ་དེ་ད་ཁྲིམས་ཀྱི་ཐོག་ནས་བཤད་ནའི་རེད། ད་ཨ་ལེ་ང་རང་མི་གི་གཅིག་སི་གཡུག་ཞུ་བ་ཡིན་པར་བྱེད་རོགས་ཁོ། དོན་ཚན་དང་པོའི་ནང་ལ་ཡ་བོད་དང་བོད་མིའི་མགོན་སྐྱབས་དང་མཚོན་རྟགས་ལབ་འདུག་བ། ལྷག་པར་དུ་ད་འདི་ངས་དེ་དྲན་གསོ་བྱས་ཞུ་དགོས། ད་ཡང་བསྐྱར། བོད་ཀྱི་ལྷ་སྐལ་སྤྱན་རས་གཟིགས་དབང་མི་ཡི་གཟུགས་སུ་བྱོན་པའི་ཁམས་གསུམ་ཆོས་ཀྱི་རྒྱལ་པོ་གོང་ས་སྐྱབས་མགོན་14་པ་ཆེན་པོ་མཆོག་ནི། འཇིག་རྟེན་འདི་ཡི་ཞི་བདེའི་དེད་དཔོན་དང་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་བོད་མི་ཡོངས་ཀྱི་མགོན་སྐྱབས། བླ་ན་མེད་པའི་དབུ་ཁྲིད། བླང་དོར་ལམ་སྟོན་པ། བོད་མིའི་ངོ་བོ་དང་དེའི་ཆིག་སྒྲིལ་གྱི་ནུས་པ་མཚོན་རྟགས། ཆིག་སྒྲིལ་གྱི་མཚོན་རྟགས། བོད་མི་ཡོངས་ཀྱི་རང་དབང་ལྡན་པའི་མགྲིན་ཚབ་པ་བཅས་ཡིན། གནས་པ་འདི་དག་ནི་ལོ་གྲངས་བརྒྱ་ཕྲག་མང་པོའི་བྱུང་རབས་དང་རིག་གཞུང་མངའ་དབང་ལྡན་པའི་བོད་མིའི་མངོན་འདོད་བཅས་ལས་གྲུབ་པ་ཡིན་ལབ་ནས་གསུངས་འདུག་བ། དེས་མ་ཚད་པའི་བོད་མིའི་བདེན་དོན་དང་བསམ་སྦྱོར་གྱི་ཡར་རྒྱས། ཆོས་དང་རིག་གཞུང་རིག་གནས་བཅས་ཀྱི་སྲུང་སྐྱོབ་དར་སྤེལ། བོད་ཀྱི་རྩ་དོན་སྒྲུབ་ཐབས་ཀྱིས་མཚོན། བོད་མི་དང་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གང་ཅིའི་ཐོག་ལམ་སྟོན་བཀའ་སློབ་སྐུལ་ལྕག་གནང་རྒྱུ། རེད་བ། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བགོ་སྐལ་ནམ་གཟིགས་སྐབས་དང་འགོ་ཁྲིད་རྣམས་ཀྱི་གསོལ་འདེབས་ནམ་ཞུས་ལ་བོད་མི་རིགས་དང་སྤྱི་ཚོགས་བསྟན་སྲིད་གལ་ཆེའི་ལས་དོན་ཐད། ལས་དོན་ཐོག་ས་གྲོས་ཚོགས་དང་བཀའ་ཤག་གི་དགོངས་པའི་དཔྱད་གཞིར་དགོངས་འཇགས་གནང་རྒྱུ། དེ་ནས་བོད་མིའི་སྒྲིག་འཛུགས་གསུམ་པ་དེ་ལ་བོད་མིའི་སྒྲིག་འཛུགས་བོད་མི་མང་གི་ཆེས་རྒྱ་ཆེའི་དབུ་ཁྲིད་རྣམ་པ་དང་གལ་ཆེའི་མི་སྣ་ཁག་དང་མཇལ་འཕྲད་བཀའ་བསྡུར་གནང་རྒྱུ་དང་། བཀའ་ཤག་གིས་གོ་འཛུགས་བྱས་པའི་སྐུ་ཚབ་དོན་གཅོད་དང་དམིགས་བསལ་སྐུ་ཚབ་རྣམས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཀྱི་མཚན་གནས་བསྩལ་རྒྱུ་ཞེས་བྱས་འདྲ་བྱས་ཡོད་རེད་ད། བ། ད་ངས་དེ་རིང་འདི་དེ་འདྲ་ཅིག་དེ་ངས་ཞུས་ནས་དེ་ལ་ཡ་ད་ག་སོ་རེད། ག་རེ་བྱས་ནས་ངས་བཅར་གྱི་ཡོད་རེད་ལབ་ན། རེད་བ། ད་ཉེ་བའི་ཆར་ལ་ཉི་མ་ཁ་ཤས་ལྷག་པར་དུ་འཁྲུངས་སྐར་དུས་ཆེན་གྱི་གོ་སྐབས་ཟིན་བྱས་དམིགས་ཡུལ་ངེས་ཅན་ཞིག་ཟིན་ནས་རེད་ད། ད་འདི་བཤད་མཁན་འདི་ད་ལྟ་ངས་འདི་གནམ་འོག་གི་གསར་འགྱུར་མི་འདི་མིང་ཁོ་རང་སྔོན་མ་ཁྱེད་དང་སེ་ར་སྨད་སྐྱིད་སྡུག་ནས་མར་ཕུད་ཚར་བ་ཞིག་རེད་ཤག་ཕུད་ཚར་བ་ག་གེ་ཁུངས་མ་འཁྱོལ་མཁན་མི་ཞིག་རེད་འདུག་བ། ག་ས་གར་འགྲོ་ནས་མི་དེ་འདྲའི་གླེན་པ་ཅིག་གིས་མི་ཐབས་ཆག་སྤྱི་བཏང་སྤྱི་ཚོགས་ནང་ལ་མི་ཐབས་ཆག་ཞེ་པོ་ཅིག་གིས་ད་གནམ་འོག་གི་གསར་འགྱུར་ཟེར་མིང་བཏགས་ནས་ཨ་ནི་ང་ཚོ་དང་ང་ཚོ་ཟེར་ཅིག་གང་ཚ་ད། དེ་རྒྱབ་ལོགས་ལ་ཡ་ད་ཁོ་ན་ཡི་གེ་བྲིས་ནས་སྤྲད་མཁན། དེའི་པར་གྱི་གོ་སྒྲིག་བྱེད་མཁན། པར་རྒྱབ་མཁན། དེའི་པར་ནང་ལ་ཡ་དེ་གི་ཚང་མ་ལ་གྲ་སྒྲིག་བྱས་ནས་གོ་སྒྲིག་བྱས་ནས་མར་བཏང་ཡོང་མཁན། འོ་དེ་གི་ཚང་མ་ལོ་ད་གང་ལྟར། ཅིག་ང་ཚོ་དང་ང་ཚོ་ཟེར་ནས་དཔེ་ཞེ་པོ་ཅིག་དཔེ་ད་དེ་དཔུང་ཞིག་སྒྲིག་བྱས་གང་ལྟར། དམིགས་བསལ་གྱི་ད་རྒྱལ་དབང་མཆོག་ལ་ཡ་ད་གང་ལྟར་ད་ལྟའི་འཚོ་ཞིང་གཞེས་པ་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་ཡ་དམིགས་བསལ་གྱི་སྡང་ཟུག་ཨ་ནི་ཅིག་མ་འགྲིག་པ། ཨ་ནི་དགའ་ལྡན་ཕོ་བྲང་གི་མིང་དཔེ་ལོགས་ཀ་བྱས་ལོགས་ཀ་ཡིན་མདོག་མདོག་བྱས་བྱས་གང་ལྟར་དཔེ་དེ་ཁ་ནས་བཤད་ཡོང་གི་འདུག་བ། དཔེ་དེ་བཀའ་དབང་ཞུས་ཡིན། རྩ་བའི་བླ་མ་ཡིན། ཆོས་ཞུ་ཞུ་མྱོང་ལབ་ཀྱི་འདུག་བ། འོ་དེ་འདྲའི་ཅིག་གིས་ད་གང་ལྟར་རྒྱལ་བ་རིན་པོ་ཆེ་ལ་ཡ་དམིགས་བསལ་གྱི་ད། ང་ཚོ་དང་ང་ཚོ་ལ་འདི་རྒྱབ་ལོགས་ལ་མི་དེ་གིས་ད་གདོང་སྟོན་མ་ནུས་པ་བྱས་གང་ལྟར་ཁོ་ཡ་འབུད་རྒྱག་བཏང་བྱས་སྐྱབས་མགོན་ལ་མཚན་སྨད་ཞུ་ཡོང་གི་འདུག་བ། དེ་གིས་ངས་དེ་འདི་ཞུ་གི་འདུག་ཟེར་ནས་ད་ངས་ད་ཞུས་པ་ཙམ་མ་ཡིན་པ་གི་ད་ངས་ག་ཚོད་བརྙན་འཕྲིན་སྟོན་ཚར། དེ་གིས་ག་རེ་བྱེད་དགོས་པ་རེད་ཟེར་ན། བོད་མི་རིགས་ཀྱི་བདེན་དོན་ལ་ཡ་ད་བོད་མི་རིགས་ཀྱི་ད་རྩ་དོན་ལ་གནོད་ཡ་གི་ལས་ཀ་བྱེད་དགོས་ལས་ཀ་འདི། རེད་བ། ད་ལྟའི་རྒྱལ་བ་རིན་པོ་ཆེ་དེ་དངོས་གནས་བོད་མི་གི་ཆིག་སྒྲིལ་གྱི་དཔེ་ད་ལྟ་བར་དུ་བྱུང་མ་མྱོང་ཡ་ཅིག་ད་ཆོས་རྒྱལ་རྣམ་པ་སོ་མ་ཆོས་རྒྱལ་སྲོང་བཙན་སྒམ་པོ་ད་ལྟ་བར་དུ་ད་མ་བོད་ཀྱི་ད་ལོ་རབས་མ་ཆགས་ནས་ད་ད་ལྟའི་གི་ཆ་ལ་ཡ་དངོས་གནས་དཔེ་ད་དེ་འདྲའི་ཅིག་གི་དུས་ཚོད་ཅིག་ཉག་ཕྲ་པོ་ཅིག་ལ་ ད་ལྟ་བར་དུ་བྱུང་མ་མྱོང་བའི་དབུ་ཁྲིད་དེ་འདྲ་ཅིག་འཛམ་བུ་གླིང་ནང་ལ་དངོས་གནས་ད་ང་ཚོ་བོད་ཀྱི་དབུ་ཁྲིད་ང་རང་ཚོ་གི་ད་སྐྱབས་དང་མགོན་འཚོ་ཐབས་དཔེ་ཞུ་ཆོག་པ་ཅིག་ཞུ་འོས་པ་ཅིག་དེ་འདྲའི་ཅིག་གི་སྐུ་ལས་སྐྱོན་གྱི་ཡོད་པ་ཅིག་གི་ང་ཚོ་ཧ་གོ་དགོས་ཡ་ཅིག་ང་ཚོ་ཤ་གི་མིག་གིས་མཐོང་བསྡད་ཡ་གི་དེ་འདྲའི་གི་ཅིག་སེམས་ནང་ཚོར་བ་སླེབས་ཐུབ་ཡ་ཅིག་གི་བླ་མ་ཅིག་ལ། ད་བཙན་བྱོལ་སྤྱི་ཚོགས་ནང་ལ་ཡོང་བ་ཅིག་མར་བསྡད་ནས་འདི་མཉམ་དུ་ལ་དཔུང་སྒྲིག་བྱས་བྱས་ད་མི་ཁ་ཤས་ཅིག་དཔུང་བསྒྲིགས་ནས་རྡོ་ལག་བརྒྱུད་བྱས་བྱས་གང་ལྟར་རྒྱལ་བ་རིན་པོ་ཆེ་ལ་ཡ་ད་དམིགས་བསལ་གྱི་ད་གང་ལྟར་སྡང་ཟུག་བྱས་ནས་མཚན་སྨད་ཞུ་གི་འདུག་བ། འདི་བོད་མིའི་རྩ་དོན་ལ་གནོད་པའི་ལས་ཀ་བྱེད་དགོས་པ་འདི་གི་དེ། ངས་ག་རེ་ཞུ་འདི་མི་འདི་གི་དེ། གང་ལྟར་ཡང་ངས་དངོས་ཤུགས་བརྒྱུད་གསུམ་ནས་ད་དོལ་རྒྱལ་མགོན་པོ་དང་འབྲེལ་བ་ཡོད་མཁན་མི་གཅིག་ཡིན་པ་གཅིག་ངས་འདི་ངོས་འཛིན་ཞུ་གི་ཡོད། རེད་བ། དེ་འདྲ་ཡིན་དུས་སྒང་ལ། དེ་འདྲ་ཅིག་སྤྱི་ཚོགས་ནང་ལ་ཡོང་རྗེས་རྩ་དོན་ལ་གནོད་ཀྱི་ཡོད་རེད། རྩ་དོན་ལ་ག་འདྲ་སེ་གནོད་ཀྱི་ཡོད་རེད། ད་ཁ་ཤས་ལབ་མདོག་ཁ་པོ་རེད། འདི་དམངས་གཙོ་རེད་བ། རེད། དམངས་གཙོ་ཁ་ལ་འཁྱེར། རང་བཙན་ཁ་ལ་འཁྱེར། ཨ་ནི་རྒྱལ་བ་རིན་པོ་ཆེ་ལ་དམིགས་བསལ་གྱི་ད་བོད་སྐྱེས་པ་རེད། དོན་དག་ཡང་ཡིན་འདི་ཀླུ་མཁར་བྱམས་སྐད་ཆ་དེ་རེད། རྒྱལ་བཙོང་པ་རེད་ཟེར་གྱི་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་རང་གིས་ང་རྒྱ་ནག་དང་མང་པོ་དང་འབྲེལ་བ་ཡོད་རེད་ད། ང་ལ་རྒྱལ་བཙོང་པ་མ་ལབ་ཨ་ཞེས་གསུངས་སོང་ཨ། ཞེས་ཤོག་དང་སྦྲགས་ནས། འོ་དེ་གས་དེ་ང་ཚོ་ཅིག་ཧ་གོ་དགོས་རེད་བ། དེ་འདྲའི་ཅིག་གསུང་གི་གསུང་གི་ལ་རྐང་བཙུགས་ནས་བརྙན་འཕྲིན་ནང་ལ་མར་ཐོན་ནས་ད་རྒྱལ་བ་རིན་པོ་ཆེ་དེ་རྒྱལ་བཙོང་པ་རེད་མདོག་མདོག་དང་ཞིག་བོད་སྐྱེས་པ་རེད། ཁུངས་འཁྱོལ་ཡོད་མ་རེད། བོད་མི་བས་ད་གང་ལྟར་སྡུག་སྦྱོང་བཏང་ཡས་རེད། སི་ལེ་ཝ་རི་མྱངས་ཡས་རེད་མདོག་མདོག་ཨིན་ཇི་ནང་ལ་སྐད་བཤད་ན་སི་ལེ་ཝ་རི་མྱངས་ཡས་རེད་མདོག་བཤད་འདུག་བ། མི་ཚང་མཐའ་མ་དེ་ཁྱིམ་ཚང་མཐའ་མ་དེ་དགའ་ལྡན་ཕོ་བྲང་རེད་ལབ་སོང་ཨ། ཨ་ནི་2011ནས་ད་ང་ཚོ་བས་རང་དབང་ཐོབ་པ་རེད་མདོག་མདོག་དང་ཅིག་ཨ་ནི་བཤད་སོང་ཨ། ད་འདི་བཤད་མཁན་མི་དེ་དང་པོ་དེ་ཡང་མི་ཧ་གོ་བ་ཆེ་བ་ཡང་བསྐྱར་ཞུ་གི་ཡོད་ད། དེ་ང་ཚོ་གི་ད་རེས་ད་ལྟའི་ལས་ཐོག་དཔལ་ལྡན་སྲིད་སྐྱོང་གི་རྒྱབ་སྐྱོར་བ་རེད། རེད་བ། ད་དེ་རིང་ངས་ཚང་མ་བརྙན་འཕྲིན་སྟོན་ཚང་མ་བྱེད་ཀྱི་མེད། ཚང་མས་མཁྱེན་གྱི་ཡོད་རེད། དཔལ་ལྡན་སྲིད་སྐྱོང་དེ་ནིའུ་ཡོག་ལ་ད་ཐེངས་ཁ་ཤས་སླེབས་པའི་སྐབས་ལ་ཡ་ད་ཁོ་རང་དཔེ་དེའི་སྐབས་ལ་ད་དཔེ་རྒྱུ་ངན་ཡོད་ན་མེད་ན་དེ་དཔེ་གྲ་སྒྲིག་བྱེད་མཁན་ཟེར་བ་ད་དེའི་ནང་ལ་དཔེ་ད་ག་ད་དཔེ་ད་སྣེ་ལེན་ཞུ་མཁན། པར་རྒྱབ་མཁན། ཞེ་པོ་ཅིག་མར་དཔེ་སྟོན་ཅིག་ཞེ་པོ་ཅིག་ག་རེ་ཟེར་ནས་མར་བྱེད་མཁན་དཀའ་ལས་རྒྱབ་ཀྱི་རེད་ཟེར་མཁན་དཔེ་ག་ད་དཔེ་ཆེ་བསྟོད་ཞེ་པོ་ཞུ་མཁན་ཅིག་རེད། རེད་བ། ད་དེ་འདྲའི་གི་ཆེ་བསྟོད་ཅིག་ཞུ་མཁན་ཞུ་ས་ཅིག་ལ་མི་གཅིག་ལ། མི་འདི་གི་ཞུ་ས་ཆེ་བསྟོད་ཞུ་ས་མི་འདི་གི་དཔལ་ལྡན་སྲིད་སྐྱོང་གི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རྗེས་དྲན་ཡིན་ཟེར་ནས་ཞུ་བཤད་དེ་གོ་ད་སྤྱི་ཚོགས་ནང་ལ་ཡ། རེད་བ། དེའི་ཕྱོགས་སུ་གཏོགས་པའི་གི་ད་མི་མང་པོ་ཅིག་གིས་ད་རྒྱལ་བ་རིན་པོ་ཆེ་ལ་དམིགས་བསལ་གྱི་མཚན་སྨད་ཞུས་ནས་དེ་འདྲའི་གི་སྡང་ཟུག་ཞིག་འགྲོ་བསྡད་ཡོད་རེད། ད་འདི་ང་ཚོ་རྩ་དོན་ལ་གནོད་པའི་ག་འདྲ་ཞིག་ལས་ཀ་ཆགས་ཀྱི་ཡོད་རེད་ཟེར་ན། ཟ་མཉམ་འཐུང་མཉམ་བྱས་བྱས་སྤྱི་ཚོགས་གཅིག་ནང་བསྡད་ཡ་འདི་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། ད་ལྟའི་གི་སྐྱབས་མགོན་རིན་པོ་ཆེ་འདི་མགོན་དང་སྐྱབས་རེད་ཟེར་ཡའི་རྒྱུ་མཚན་འདི། ང་རང་ཚོ་བོད་མི་བཙན་བྱོལ་ནང་ལ་ཡོད་བསྡད་པའི་ཕལ་ཆེ་བ་ཕལ་མོ་ཆེ་100%ནས་99%། ད་རྒྱལ་བ་རིན་པོ་ཆེ་ནང་ཆོས་ཞུ་མྱོང་མཁན་ཅིག་རེད། མང་ཆེ་བ་ཅིག་དུ་ལྷག་པར་དུས་འཁོར་དབང་ཆེན་ཆེ་ས་ནས་དེའི་མ་ཚད་པའི་གསུང་ཆོས་བཀའ་སློབ་བཀའ་དྲིན་གྱིས་བསྐྱངས་བཞག་པ་ཅིག་རེད་བ། མང་པོ་ཅིག་ཐོག་ནས་དེ་འདྲའི་ཅིག་ལ། ད་སོ་སོ་གི་རྩ་བའི་བླ་མ་བསྟེན་ཡིན་ཞུ་བ་ལ་སྤྱི་ཡོངས་ཀྱི་ད་རྩ་བའི་བླ་མ་ཞུ་དད་པ་ཆེ་ཤོས་ཁོ་རང་ཡིན་ཞུ་སྤྱི་ཚོགས་གྲོས་ཚོགས་ནང་ལ་གསུངས་སོང་ཨ། དེ་འདྲའི་ཅིག་གི་སྐབས་ལ་ད་ག་རེ་ཉིན་ཞག་ད་ལན་ཨ་ལས་འཁྲུངས་སྐར་དུས་ཆེན་སྐབས་ལ་ཡིན་པ་ཡིན་ནའི། ད་བའི་བཀའ་དྲིན་རྗེས་དྲན་ཡིན་ཟེར། ད་སྔ་མོ་གི་སྔ་མ་བྱས་པ་དེ་གི་དེ་ཚར་བ་རེད། ད་ཁོ་ཁྱད་པར་ཟེར་ག་མི་འདུག་ཁོ་རང་མི་ལ་ནོར་འཁྲུལ་ཡོང་སྲིད་པ་རེད། ད་ནས་བཟུང་དངོས་གནས་ཡག་པོ་ཞེ་དྲག་རེད། རྩ་བའི་བཀའ་དྲིན་རྗེས་དྲན་གནང་ཡ་དེ་རེད་བ། དཔེ་དགའ་བསུ་ཡོད། བཀའ་ཐུགས་རྗེ་ཆེ་ཞུ་ཡ་ཡིན། གནང་དགོས་ཀྱི་རེད་དེ་གི་རེད་བ། ད་བཀའ་དྲིན་རྗེས་དྲན་གནང་གི་ཡོད་གནང་གི་ཡོད་ཟེར་བྱས་སོ་སོ་ལ་དཔེ་ཞེ་པོ་ཅིག་རྒྱབ་སྐྱོར་བྱས་དེ་ནམ་རྒྱུན་སོ་སོ་གི་དཔེ་ད་དཔེ་མི་ཡོད་ན་མེད་ན་དེ་གི་དེ་འདྲའི་ཅིག་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡོང་དུས་སྒང་ལ། ད་སྲིད་སྐྱོང་དཔེ་མ་གོ་མདོག་མདོག་དཔེ་སྣང་མེད་བསྡད་ཀྱི་འདུག་བ། ད་ཚོ་ག་རེ་བྱས་པ་རེད། རེད་བ། ཁྲིམས་བཟོ་ལྷན་ཚོགས་ནས་ཁྲིམས་གཞི་གཏན་འབེབས་བྱས་པ་འདི་བཀའ་ཤག་གིས་འཛིན་སྐྱོང་ཏག་ཏག་བྱེད་ཐུབ་ཀྱི་མི་འདུག་ངས་སྐད་རྒྱག་རྒྱུ་མཚན་འདི་རེད་ད། ཁྲིམས་བཟོ་ལྷན་ཚོགས་ཀྱིས་ད་ལྟའི་རྩ་ཁྲིམས་དོན་ཚན་འདི་ད་མ་སྐྱོང་ཚན་འདི་གི་མ་བཀོད་ཡོང་དུས་སྒང་ལ་འདི་གི་འཛིན་སྐྱོང་བཀའ་ཤག་གི་མཚན་གནས་སྲུང་སྐྱོབ་བྱེད་དགོས་ཡ་འདི་འཛིན་སྐྱོང་བཀའ་ཤག་གི་ལས་འགན་རེད་བ། འོ་འདི་ལས་འགན་འདི་འགྲུབ་ཀྱི་མི་འདུག་ཟེར་ངས་གང་ལྟར་འཛིན་སྐྱོང་བཀའ་ཤག་ལས་དཔལ་ལྡན་སྲིད་སྐྱོང་མཆོག་ལ་ངས་དམིགས་བསལ་གྱི་ངས། ག་ཚོད་རེད། ངས་འབོད་སྐུལ་ཞུ་བ་ད་བྱེད་ཀྱི་མི་འདུག་ད། ད་ལན་ཡང་བསྐྱར་འབོད་སྐུལ་ཞུ་ཡ་གཅིག་ལ། ད་ལྟའི་གི་བློ་དགའ་གནམ་ལོ་གསར་འགྱུར་གྱི་ཁྱེད་རང་གི་རྒྱབ་སྐྱོར་བྱེད་མཁན་ཡོད་ན་མེད་ན་དེ་ཚོ་གྲས་ལ་ཡ། དངོས་གནས་ད་ཁ་ཏ་བསླབ་བྱ་བྱས་རན་ཤག་མ་གཏོགས་ཅིག་གི་དེ་འདྲ་ཞིག་བསྡད་པ་ཡིན་ན། ང་ཚོ་བོད་མི་གང་ཟག་པའི་བོད་མི་ཡོངས་རྫོགས། ད་སོ་ཏི་སྐམ་ཡ་གི་ལས་ཀ། དངོས་གནས་པའི་ཐུར་དུ་མར་འགྲོ་ཡ་གི་ལས་ཀ་ཅིག་ད། ཁོས་བརྩམས་ཡོང་གི་འདུག་དེའི་སྤྱི་ཚོགས་ནང་ལ་ཧམ་པ་ཆེ་ཐག་ཆོད་བསྡད། བཟའ་བཏུང་མཉམ་དུ་བྱས། ལག་པ་བཏང་ཞེ་པོ་ཅིག་པའི་བོད་མི་མཉམ་དུ་འཛོམས་ས་ཡོང་བྱས། འདི་ལྟར་བསྡད་ཀྱི་ཡོད་མ་རེད། རེད་བ། འདི་དཔེ། ག་ཚོད་རེད། ད་ངས་དང་པོ་ལུང་འདི་ང་ལུང་ཞིག་དྲངས་འདོད་བྱུང་སོང་མ་ཤེས་རེད་བ། དེ་རིང་ངས་དེ་དཔེ་ཆ་ཞིག་ངས་གྲ་སྒྲིག་བྱས་བསྡད་ཡོད། འདི་འདི་རེད། རྩ་བའི་རྒྱུད་སྟོད་གྲྭ་ཚང་ནས་པར་བརྒྱབ་བཞག་པའི་གི་ཨ་ནི་གསང་བ་འདུས་པའི་གི་འདི་རེད། ད་ང་ཚོ་འགྲེལ་པ་སྒྲོན་གསལ། ད་འགྲེལ་པ་སྒྲོན་གསལ་ཟེར་དེ་དཔལ་ལྡན་ཟླ་བ་གྲགས་པའི་གི་ད་གང་ལྟར། གསང་བ་འདུས་པའི་རྩ་རྒྱུད་ཀྱི་འགྲེལ་པ་ཧ་ལས་པའི་གི་ད་གང་ལྟར་གཞུང་རྩ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། བོད་ལ་ནི་བཤད་སྲོལ་འདུག་བ། མི་རྒན་པ་ཚོས། གནམ་ལ་ཉི་ཟླ་རྣམ་གཉིས། ས་ལ་གསལ་བ་རྣམ་གཉིས། རེད་བ། རྩ་བ་ཤེས་རབ་ཀྱི་ད་དོན་གྱི་དོན་འགྲེལ་ཨ་ནི་ཚིག་གསལ། དབུ་མ་ཚིག་གསལ། ཨ་ནི་གསང་བ་འདུས་པའི་རྩ་རྒྱུད་ཀྱི་འགྲེལ་བ་འགྲེལ་བ་སྒྲོན་གསལ། འདི་ལ་ཡ་ད་རྗེ་རིན་པོ་ཆེ་གིས་དེ་ནི་མཆན་བཏབ་ནས་གང་ལྟར་འགྲེལ་བ་ཞེ་དྲག་ཟེར་ད་གང་ལྟར་བའི་ཤོད་ཧ་ལས་པའི་གི་གྲགས་ཆེན་པོ། ད་རྗེ་རིན་པོ་ཆེ་ནས་དུས་ད་ལྟ་བར་དུ་ད་མ་ཉམས་བྱས་ད་རྒྱུད་གྲྭ་རྣམ་གཉིས་ཀྱི་གང་ལྟར་གསང་ཆེན་རྒྱུད་གྲྭ་རྣམ་གཉིས་ཀྱི་གང་ལྟར་འདི་གའི་དེ་ད་མི་ཉམས་རྒྱུན་འཛིན་བྱས་ནས་མ་འཆད་ཉན་གནང་བཞུགས་པ་རེད། འདི་གི་ཁྲིད་སྐབས་ལ་ཡ་ད་ང་ཚོ་འདུག་ཐེངས་མང་པོ་ཁྲིད་ཞུས་ཚར་རེད། ཞུས་པའི་སྐབས་དེ་འདྲ་ཞིག་འདུག་བ། གཞུང་ནང་ལ་ཡ་ད་ངས་དེ་རིང་འདི་ཞིག་མ་ཆུ་ཀློག་གིན་ཡིན་རེད་བ། དུས་ཚོད་ཏོག་ཙམ་འགོར་གི་འདུག་རེད། ད་མང་པོ་ཀློག་མོ་བ་བྱས། ཆ་ཚང་ཆ་ཚང་ལ་ན་ང་ཚོ་ད་འདི་རེད་བ། འདི་ནང་དེ་འདྲ་ཞིག་འདུག་བ། དང་པོར་སློབ་དཔོན་ལ་བསྙེན་བཀུར་བྱས་ཏེ་ཐོས་པ་དང་བསམ་པའི་རིམ་གྱིས་ཐེག་པ་འདི་ཡི་ལམ་གྱི་དེ་ཁོ་ན་ཉིད་རྟོགས་ནས། དེའི་རྗེས་སུ་ད་ནི་འདིས་བདག་ལ་ཅི་ཞིག་བྱ་ཞེས་གང་བླ་མ་ལ་བཀུར་བའི་གནས་དམ་པར་མི་འཛིན་པར་བརྙས་པར་བྱེད་པ་དེ་ནི། སློབ་དཔོན་ལ་སྨོད་པ་སྟེ། སྨོད་པ་དེ་དང་ལྷན་ཅིག་བཟང་སྨོད་པ་དེ་དང་ཟེར་བ་དང་སྨོད་པ་སྟེ་སྨོད་མཁན་ཁོ་རང་ཡིན་ན་ཡང་ཟེར་བ་རེད། སྨོད་པ་སྟེ། སྨོད་མཁན་གྱི་སྨོད་པ་དེ་དང་ལྷན་ཅིག་ཟེར་བ་མཉམ་དུ། ཟང་ཟིང་གི་ལོངས་སྤྱོད་ཀྱིས་ཀུན་ཏུ་དགའ་བར་བྱེད་པ་གང་ཡིན་པ་ཡང་སློབ་དཔོན་ལ་སྨད་པ་སློབ་དཔོན་ལ་སྨད་པ་སློབ་དཔོན་ལ་སྨོད་པ་དང་འདྲ་སྟེ། དེས་ཀྱང་ཡང་གྲུབ་པར་མི་འགྱུར་ན། སློབ་དཔོན་ལ་སྙིང་ནས་སྨོད་པ་གཉིས་ལྟ་སྨོས་ཀྱང་ཅི་དགོས་ཏེ་ནམ་ཡང་གྲུབ་པར་མི་འགྱུར་རོ་ཟེར་གྱི་ད། ཨེ་འདྲ་ཞིག་བཀའ་གནང་འདུག་བ། ད་འདི་ནི་མ། རྗེ་རིན་པོ་ཆེ་གི་མཆན་འདི་ལ་མ་ལུང་ག་དྲངས། བླ་མ་ལ་བརྙས་པའི་རྩ་ལྟུང་བྱུང་བས་ཀྱང་འགྱོད་པ་དྲག་པོ་སྐྱེས་ནས་སླར་ཡང་དཀྱིལ་འཁོར་དུ་ཞུགས། དམ་ཚིག་ད་འདི་ག་ཆ་འདྲ་མོ་འོ་བྱས་རེད་བ། ད་རྗེ་རིན་པོ་ཆེ་གི་སྐུ་དེ་འདི་གསུངས་བཞག་མཇུག་དེ་ལ་ཡང་འདི་ནི་གསུང་རབ་ནས་སྡིག་པའི་མཐར་ཐུག་ཏུ་བཤད་པས། གནས་འདི་ལ་གཟབ་པར་བྱའོ་ཟེར་བ་རེད་བ་ད། ང་ཚོ་ཧ་ལས་པའི་ད་གལ་ཆེན་པོ་ཅིག་རེད་འདུག་བ། འདི་ང་ཚོ་དཔེ་སེམས་ལ་བཞག་དགོས་ཡ་ཅིག་རེད་འདུག་བ། ད་འདི་འོག་དེ་ག་རེ་གསུངས་ཡོད་ཟེར་ན། སྒྱུ་འཕྲུལ་དྲ་བའི་རྒྱུད་དེ་མར་དྲངས་ཏེ་སློབ་དཔོན་སྨད་པར་བྱས་པ་དག་དངོས་སུ་མ་ཟད་རྨི་ལམ་དུ་ཡང་མཐོང་མི་བྱ། སློབ་དཔོན་སྨད་པ་གང་ཡིན་ཏེ་བགེགས་དང་ལོག་འདྲེན་རྣམས་ཀྱིས་བཟུང་། ད་འདི་གི་མཆན་འདི་ལ་ཡ་རྗེ་རིན་པོ་ཆེས་ག་རེ་གསུངས་ཡོད་ཟེར་ན། ད་ངས་ནམ་རྒྱུན་ཞུས་ཏེ་བློས་སྤང་བ་མིན། སེམས་ཅན་བློས་སྤོང་བ་མིན་ཏེ་བློས་སྤང་བ་མིན་གྱི། དེ་དང་ས་དེ་སུ་དེ་གསུངས་པ་རྗེ་རིན་པོ་ཆེ་གི་མཆན་འདི་ལ་དེ་དང་ཆོས་དང་ཟང་ཟིང་གི་ལོངས་སྤྱོད་ལྷན་ཅིག་ཏུ་བྱ་བ་གཏན་ནས་སྤང་ངོ་ཞེས་གསུངས་འདུག་བ། འོ་འདི་རེད་ད་གང་ལྟར། ད་འདི་གནད་འགག་འདི་རེད། དེ་འདྲའི་གཅིག་གིས་གསང་བ་འདུས་པའི་རྩ་རྒྱུད་ཀྱི་ད་འདི་འགྲེལ་པ་སྒྲོན་གསལ་གྱི་མཆན་ནང་ལ་རྗེ་རིན་པོ་ཆེ་གིས་གསུངས་ཡོད་རེད་ལ། འདི་གི་འགྲེལ་པ་སྒྲོན་གསལ་ཁོ་རང་ནང་ལ་ཡ་དཔལ་ལྡན་ཟླ་བ་གྲགས་པ་རང་གིས་དེ་འདྲའི་གསུངས་ཡོང་གི་འདུག་བ། ད་ད་རེས་ད་ལྟའི་སྐུ་ཕྲེང་14་པ་ཆེན་པོ་འདི་ང་ཚོ་བོད་མི་ཡོངས་ཀྱི་མགོན་སྐྱབས་མགོན་དང་སྐྱབས་དང་ཟེར་ཡས་དེ་མགོན་སྐྱབས་ཡིན་ཟེར་བ་རེད་པ། མགོན་སྐྱབས་འགྲོ་སྟངས་འདི་ང་ཚོ་གི་ཆོས་ཞུ་བཀའ་དབང་ཞུ་མང་པོ་ཅིག་གི་ཐོག་ནས་ང་ཚོ་ཞབས་ལ་གཏུགས་ཡོད་རེད་པ། འདི་བཙན་དབང་ཕྱིན་བྱེད་རྒྱུ་མ་རེད་པ། སོ་སོར་མ་བསྐུལ་དང་བླངས་ཀྱི་ཐོག་ནས་དད་པ་སྐྱེས། བླ་མ་ལ་ཡོན་ཏན་དེ་འདྲ་ཅིག་ཡོད་པ་བྱས། ཚང་མ་ཚང་བྱས་ཚང་བསྡད་པ་ཅིག་ད་ལྟ་ཆགས་བསྡད་ཡོད་རེད་པ། དེ་འདྲའི་ཅིག་ལ། ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཁྱེད་རང་གི་རྒྱབ་སྐྱོར་བྱེད་མཁན་དེ་ལ་ཚིག་གཅིག་མ་གསུངས་ཅིག་ཞུ་བ་ཡིན་ན། ད་ག་འདྲ་ཆགས་ས་རེད། ཁྱེད་རང་ཡང་མཉམ་དུ་རྒྱལ་བ་རིན་པོ་ཆེ་ལ་ཡང་མཚན་སྨད་ཞུ་མཁན་དུ་འགྲོ་གི་ཡོད་རེད་ད། སྐད་ཆ་དེ་རེད་ད་ངའི་སྐད་ཆ་དེ། དེ་འདྲ་བྱས་ཡོད་ན་ཁྱེད་རང་བོད་མི་འགོ་ཁྲིད་མཁན་ཡིན་པའི་སྐད་ཆ་རེད་བ། བོད་མིའི་རྩ་དོན་སྒྲུབ་མཁན་ཡིན་པའི་སྐད་ཆ་རེད་བ། བོད་མིའི་རྩ་དོན་སྒྲུབ་ཡས་ལ་ཡ། དངོས་གནས་ཅིག་ད། ང་ཚོ་འདི་དགོས་ཀྱི་ཡོད་རེད་བ། ང་ཚོ་མ་ཟེར་ན་ད་བསོད་ནམས་ཞེ་པོ་བསགས་དགོས་ཀྱི་ཡོད་རེད་བ། དེའི་དཔེ་བོད་མིའི་རྩ་དོན་སྒྲུབ་ཡས་དེ་ལུང་པ་ས་ཆ་སྐམ་པོ་ཞིག་ཚུར་ལེན་ཡ་མ་རེད་བ། སངས་རྒྱས་ཀྱི་བསྟན་པ། སངས་རྒྱས་ཀྱི་བསྟན་པ་བས་ག་ཚོད་ད་ང་ཚོ་མ་ཟེར་ན་འདི་ཞུ་གི་མ་རེད་པས། ང་ཚོ་ད་ལ་བོད་མིའི་རྩ་དོན་སྒྲུབ་ཡས་དེ་ཨ་ནི་བས། སངས་རྒྱས་ཀྱི་བསྟན་པ་སྤྱིའི་ཆེད་དུ་ཡིན་གསུང་གི་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་གིས་རེད་བ། ལྷག་པར་དུ་བོད་ཁ་བ་གངས་ཅན་ལྗོངས་ཀྱི་རིག་གཞུང་ཞེས་པ་དཔེ་ད་མི་ཉམས་རྒྱུན་འཛིན་བྱེད་ཡ་ཆེད་དུ་ཡིན་གསུང་གི་ཡོད་རེད་བ། དེའི་ཆེད་དུ་དབུ་མའི་ལམ་དུ་སྟོན་པ་རེད་བ། ད་ང་ཚོ་རེད་བ། དེ་འདྲའི་གཅིག་ལ། དཔལ་ལྡན་སྲིད་སྐྱོང་ཁྱེད་རང་དེ་འདྲའི་གཅིག་སྒྲུབ་མཁན་ཡིན་ཟེར་མཁན་མི་གཅིག་གིས་དེའི་ལ་ཡ་ད་སྡིག་པ་མཐར་ཐུག་ཏུ་བསགས། དེའི་དཔེ་བླ་མ་ལ་བརྙས་མོ་བྱེད་མཁན་མཉམ་དུ་ལ་རྐུབ་གྲལ་སྒྲིག་སྒྲིག་འདི་ལས་མ་མཐོང་མདོག་མདོག་བྱས། འདི་མཉམ་དུ་ལ་ཡ་དཔེ་ག་ཚོད་ད། དཔེ་དེ་བཟའ་བཏུང་མཉམ་ལོངས་སྤྱོད་བྱས་ནས་བསྡད། རེད་བ། འདི་ལས་འགྲོགས་འདྲིས་བྱས་ནས་བསྡད་པ་ཡིན་ན་སོ་སོ་ཡང་བླ་མ་ལ་དཔེ་མཚན་སྨད་ཞུ་མཁན་སྒང་འགྲོ་གི་ཡོད་རེད་ད་ཞེས་ད་འདི་དཔེ་ད་གསལ་པོ་ཆགས་ཡོད་རེད་ད། ད་སྡིག་པ་ཆེན་པོ་ཞེ་པོ་བསགས་ཀྱི་ཡོད་རེད། ང་ཚོའི་སྤྱི་ཚོགས་ནང་ལ་ཡ་དེ་འདྲའི་ཅིག་གི་གཟབ་གཟབ་བྱེད་དགོས་ཡ་ཅིག་དེ་གི་ཚང་མ་ལོ། རྨོངས་པའི་མ་རིག་པའི་དབང་གིས་མི་ཤེས་པའི་དབང་གིས་བྱུང་བ་ཅིག་རེད་བ། དེ་ག་ཡིན་ད་ཁྱེད་རང་ཤེས་ཀྱི་མེད་ཡིན་ན་ངས་འདི་ཞུ་གི་ཡོད་རེད་བ། དེ་ངས་ང་ཡང་ཞུ་ཤེས་ཀྱི་ཞུ་གི་མེད་ད། ང་ཡང་འབུམ་རམས་པའི་ལག་ཁྱེར་གང་མེད། ཁྱེད་རང་འབུམ་རམས་པའི་ལག་ཁྱེར་ཡོད་མཁན་རེད། དེ་མཁས་པ་རེད། ད་དཔེ་ཞུ་ཅིག་ཡིན་ཞུ་གི་རེད་བ་ད། ཁྱེད་རང་དཔེ་ཁ་ནས་དཔེ་དེ་མི་སྐད་ཆ་ཐོན་པ་དེ་ཁྱེད་རང་སེམས་རྟོགས་ཐུབ་གསུང་མཁན་ཞིག་རེད་བ། དེ་འདྲའི་གཅིག་གིས་མི་གཅིག་གིས་ད་བོད་མིའི་རྩ་དོན་སྒྲུབ་མཁན་ཡིན་ཟེར་མཁན་གཅིག་གིས་གང་ལྟར་མགོ་ཐུར་དུ་མ་བཏོན་འགྲོ་བ་ཡིན་ན། ཁྱེད་རང་ང་ཚོ་འགོ་ཁྲིད་མཁན་ཡིན་པའི་སྐད་ཆ་རེད་བ། རེད་བ། དེ་བསམ་བློ་བཏང་ཡ་ཞིག་རེད་འདུག་བ། འོ་དེ་ངས་དེ་འདྲ་ཞིག་ངས་ཞུ་འདོད་བྱུང་ཟེར་བ། དེ་ལ་ཡ་ངེས་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལྟའི་གི་གནམ་འོག་གསར་འགྱུར་ཟེར་མཁན་འདི་ནང་ལ་ཐོན་དེ་ངས་ཁྱེད་རང་རྒྱབ་སྐྱོར་བྱེད་མཁན་གལ་ཆེན་པོ་འདི་གི་ཚང་མ་ལོ། མི་གལ་ཆེ་ཞིག་རེད་འདུག་བ། ཁྱེད་རང་རྒྱབ་སྐྱོར་བྱེད་མཁན་མི་འདི་གི་ཚང་མ་ལོ་ལ་ད་ཁ་ཏ་ལབ་བྱ་བྱས་ནས་ཤག་ཡང་མེད་ན་འདི་ལ་ཡ་དཀོན་མཆོག་ཅིག་གང་ལྟར་ཅིག་གསུང་བྱས་གསུང་དགོས་རེད་མ་གཏོགས་ཅིག་གི་དེ་འདྲའི་རྒྱལ་བ་རིན་པོ་ཆེ་གི་མཚན་གནས་སྲུང་སྐྱོབ་བྱེད་མ་ད་འདོད་རེད་འདུག་ཁ་འདི་ཁ་ཁ་བསྡད་ན་ཨ་ནི་ཕར་དེ་མི་མང་མགོ་སྐོར་བཏང་མཁན་སོགས་ཀྱི་བཀའ་དྲིན་རྗེས་དྲན་བྱེད་ཀྱི་ཡོད་ཞེ་པོ་ཅིག་དཔེ་ཅིག་འཕག་འཚག་རྒྱག་གི་བསྡད་ན། ད་འདི་ད། དངོས་གནས་ཟུར་བལྟས་ལེབ་མཐོང་ཆགས་སོང་། གད་མོ་ལངས་ཡ་ཅིག་རེད་བ། ཨ་ནི། ད་ངས་ད་དུང་ཡང་བསྐྱར་ཅིག་གནམ་ངོ་གསར་འགྱུར་འདི་ལ་ངས་ཡང་བསྐྱར་ཞུ་གཏུག་ག་རེ་བྱུང་ཟེར་ན། ད་རྒྱལ་བ་རིན་པོ་ཆེ་གི་ཁྱིམ་ཚང་མཐའ་མ་ཟེར་བ་ད་དགའ་ལྡན་ཕོ་བྲང་ཁྱིམ་ཚང་མཐའ་མ་དེ་རེད། ད་བོད་མིའི་ལག་པ་པའི་2011་ལ་མར་ལེན་པ་ལ་སོང་ཨ། རྒྱལ་དབང་རིམ་བྱོན་ནས་ད་རྒྱལ་དབང་ལྔ་པ་ནས་དུས་ད་ལྟ་བར་དུ་ལོ་400་ནང་གི་ད་སླེབས་བསྡད་པའི་གི་ད་ག་ཚོད་གནང་བསྡད་ཕྱག་ལས་གནང་བསྡད་པའི་དགའ་ལྡན་ཕོ་བྲང་ཟེར་དེ་གི་འདི་གི་ད་མཇུག་སྒྲིལ་གི་ཡིན་ད། མཇུག་སྒྲིལ་ཡ་དེ་གི་གནས་བབ་འགན་དབང་ཡོངས་རྫོགས་ད་ལྟའི་འཚོ་ཞིང་གཞེས་པ་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་ལ་ཡོད་ཟེར་ནས་གསལ་པོ་གསུངས་སོང་ཨ། དེ་ངས་ཁ་ཚ་ཞུ་ཡ་དེ་རེད། Happily, proudly བྱས་ནས་བཞག་གི་ཡོད། ལྷ་བླ་མ་ཚང་མས་ཀྱི་དེ་ལ་ཡ་ད་མོས་མཐུན་གསལ་པོ་གནང་སོང་བྱས་ནས་གསུངས་སོང་ཨ། ཨ་ནི་མ་གནང་བའི་སྐབས་ལ་ཡ། ཨ་ནི་རྦད་དེ་ག་ས་འདི་གསུངས་ཡོད་རེད། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ཟེར་འདི་འདྲ་ཞིག་ངས་བསྒྲུབས་སོང་སྐྱབས་མགོན་རིན་པོ་ཆེ་གསུངས་ཡོད་རེད། དེ་འདྲ་ཅིག་གསུངས་ཡོད་རེད། བཀའ་སློབ་གནང་ཡོད་རེད། སྐབས་དེ་དུས་མཛད་སྒོའི་ས་ལ་ཡ། དེ་འདྲ་ཅིག་གནང་གིན་གནང་གིན་ལ་ད་ལྟ་ཁོས་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད། རེད་བ། གནམ་ངོ་གསར་འགྱུར་ད་ལྟ་སེམས་མེད་བློ་དགའ་སེང་བློ་དགའ་སེང་ག་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ནས་མ་ད་ག་ད་སྲིད་སྐྱོང་གི་པ་མ་ད་ལེན་བྱས་པའི་རང་དབང་ཐོབ་མི་མང་རང་དབང་ཐོབ་རེད་ཟེར་ཅིག་བཤད་གི་འདུག་བ། ཧ་ལས་པའི་ཚབས་ཆེན་སྐད་ཆ་རེད་བ། དེ་ཚོ་རེད་དེ་ང་ཚོ་མི་མང་དཀོན་མཆོག་གསུམ་ད། མང་ཆེ་བ་ཞིག་ཧ་གོ་དགོས་མི་དེ་ཚོའི་རིགས་ལ། སྤྱི་ཚོགས་ནང་ལ་ད་དངོས་གནས་ཅིག་ད། སུ་དང་སུ་ཁོང་འདི་རེད་ད་ད་དང་པོ་ངས་ཞུ་དགོས་ཡ་དེ་གདན་ས་གསུམ་ནང་གང་རུང་ཅིག་ན་ཐོན་ཡོང་མཁན་མི་ཞིག་རེད་ད། རེད་བ། ད་ངས་དེ་རིང་ཞུ་དགོས་ཡ་གཅིག་ལ། དང་པོ་དེ་གདན་ས་གསུམ། དཔེར་ན་དང་པོ་དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཁ་ཏ་བསླབ་བྱ་བྱེད་དགོས་ཡ། དེའི་མཉམ་དུ་ལ་ཡ་དགེ་ལུགས་སྤྱི་འཐུས་གཉིས་དེ་གི་ད་འགན་ཡོང་འགན་ཁྱོད་གཉིས་ལ་འདུག་བསམ་གོ་ད་ངས་དེ་ཞུ་དགོས་ཡ་དེ། སོ་སོ་ཕ་ཡུལ་གཅིག་པ་ཡིན་གཅིག་ཡིན་ཁ་ཁ་ཅིག་གོ་མ་སོང་བསྡད་ཀྱི་འདུག་བ། ང་ཚོ་ད་ང་ཚོ་དེ་ཤེས་མཁན་ཆུང་དྲགས་རེད། མི་ཐབས་ཆག་རེད། ཤེས་མཁན་ཆུང་དྲགས་རེད། ཁོ་ཤེས་ཡ་ལ་ལྟ་ཡ་ཡོད་མ་དེ་འདྲ་ལབ་མདོག་ཁ་པོ་རེད། འདི་མ་རེད། ངས་གནད་འགག་བྱས་ནས་ཞུ་གི་ཡོད། ངས་མ་འོངས་འབྱུང་འགྱུར་གྱི་གཞོན་སྐྱེས་ཡོད་མཁན་ཚོ་ལ་ངས་ཞུ་གི་ཡོད། རེད་བ། རྩ་ནས་འདི་ཐབས་ཆག་མ་རེད་དེ། ང་མི་ཐབས་ཆག་ཅིག་རེད་དེ་བཤད་ཡ་སྐད་ཆ་ཐབས་ཆག་ཅིག་མེད། ངས་སྐད་ཆ་དོན་དག་ཡོད་པ་ཞུ་ཡོད་རེད་བ། འདི་བོད་མིའི་རྩ་དོན་ལ་གནོད་པའི་ལས་ཀ་བྱེད་ཀྱི་འདུག་འདི་ད་དུང་ཡང་ཁྱེད་རང་ཚོ་ག་གེ་མ་གསུངས་ཅིག་ཞུ་བ་ཡིན་ན། ཨོ་ད་བོད་མིའི་རྩ་དོན་ལ་གནོད་པའི་ལས་ཀ་འགྲོ་གི་འདུག་ད་མ་འོངས་པ་འདི་འགན་འདི་ཁྱེད་ཚོ་ལ་ཡོད་རེད་ད་ངས་འདི་ཞུ་གི་ཡོད། ངས་གསང་བ་འདུས་པའི་གི་རྒྱུད་འདི་རྒྱུད་ཀྱི་འགྲེལ་པ་སྒྲོན་གསལ་ཁྱེད་ཚོ་ལ་ངས་མདུན་ལ་བཏོན་ནས་ངས་ཞུ་གི་ཡོད་རེད་བ། རྒྱ་གར་སྐད་ལ་སྐད་ཆ་དྲི་བ། འདི་ག་ལག་པ་བཞག་ནས་ད་ག་ད་ང་ཚོ་བསམ་བཏང་ཡ་ཞིག་ཆགས་བཞག་ད་ང་ཚོ་ད་ལྟ་ང་ཚོ་དུས་ཚོད་འདི་དུས་དེ་འདྲ་ཅིག་སླེབས་བཞག་རེད་བ། ལྷག་པར་དུ་གདན་ས་གསུམ་གྱི་མཁན་ལས་ཟུར་རྣམ་པ་ཚོ་གིས་ད་དགོངས་པ་བཞེས་དགོས་ཆགས་བཞག་གདན་ས་གསུམ་ནང་ནས་གང་རུང་ཞིག་ནང་ནས་མར་ཐོན་ཡོང་མཁན་མི་གཅིག་གིས་དེ་འདྲས་ཅིག་བཤད་ཡོང་དུས་ག་ལ་ང་ཚོ་འཇམ་ཏིང་བསྡད་པ་ཡིན་ན་ད་ང་ཚོ་ག་འདྲ་ཅིག་ལ་སླེབས་ཀྱི་རེད། ག་བ་ཅིག་ལ་ཐུག་རེད། གདན་ས་གསུམ་དང་རྒྱུད་གྲྭ་སྟོད་སྨད་འདི་གི་ཕྱག་དཔེ་འདི་གཟིགས་ཡོད་རེད། ཕྱག་དཔེ་འདི་གི་གཟིགས་ཡོད་རེད། ནམ་རྟག་པར་འཆད་ཉན་བྱས་ནས་བཞུགས་ཡོད་རེད་བ། དེ་འདྲས་ཅིག་གིས་གཟིགས་ཀྱི་གཟིགས་ཀྱི་ལ་ཡོད་རེད་ཟེར་ཙམ་མིན་པའི་གི་མི་དངོས་སུ་མར་ཐོན་དེ་འདྲས་བཤད་ཡོང་དུས་ག་ལ་ད་ང་ཚོ་ག་བ་སླེབས་སོང་། ད་དུང་ང་ཚོ་ཁ་ཁ་བསྡད་དགོས་རེད་བ་ཚང་མ་ལོ། འདི་དེ་འདྲ་ཞིག་ད་ང་ཚོ་བསྡད་ཐུབ་ཡ་ཞིག་འདུག་གས། དཀོན་མཆོག་ང་ཡིན་ན་སེམས་ཀྱི་ཟུག་མི་འདུག་ད། དངོས་གནས་ང་ཤེས་མཁན་མི་ཐབས་ཆག་ག་གེ་མེད་མཁན་རྐུབ་བཀྱག་མེད་མཁན་མིང་མེད་མཁན་ག་གེ་མེད་མཁན་ཞིག་རེད། རེད་བ། ངས་བོད་མི་རྩ་དོན་དང་། འོ་ད་སོ་སོ་གི་དཀོན་མཆོག་བློས་བཏང་ནས་ངས་འདུག་སེ་མར་གདོང་བསྟན་ནས་ངས་ཞུ་གི་ཡོད་གནད་འགག་དེ། རེད། ང་མི་ཤེས་མཁན་ཁ་ཤས་ལབ་མཁན་བྱུང་ཟེར་རེད། འདི་ཁོས་བཤད་ལ་ཆོ་ཡོད་མ་རེད། ཁོས་བཤད་ན་ཆོ་ཁོས་བཤད་པ་དེ་བཤད་ལྟ་ཡ་ཡོད་མ་རེད། བཤད་མཁན་ཁོ་རེད་བ། སྐད་ཆ་ཡག་པོ་བཤད་བཤད་མཁན་དེ་ཁོ་རེད་བ། ཨེ་འདྲ་ཟེར་གི་འདུག་ས་ཨེ་འདྲ་བཤད་མཁན་བྱུང་ཤག་འདི་ཁག་ཡོད་མ་རེད། འདི་ཁག་ཡོད་མ་རེད། འདི་འགྲིག་གི་རེད། ངས་བཤད་དགོས་ཡ་དེ། ང་མི་ངས་ནམ་རྒྱུན་བཤད་ཀྱི་ཡོད། གྲོང་པ་ཁྱིམ་མཚེས་ལ་ཁྱི་ཐབས་ཆག་ཅིག་ལ་ཡ་དགོང་དག་རྟག་པར་ཁ་ལག་སྤྲད་ཡོད་ན་རྐུན་མ་ལེན་ན་སྐད་རྒྱག་གི་རེད་ཁོ་ཕྱི་ལོགས་ནས། སྐད་ཅིག་ལས་མེད་ན་རྒྱབ་གི་རེད་ཁོས། འཇོན་ཡ་གང་ཡོད་མ་རེད། སྐད་ཅིག་ལས་མེད་ན་ཁོས་རྒྱབ་གི་རེད་བ། འོ་ང་མི་དེ་འདྲ་བོ་ཅིག་ཡིན་ཞུ་ཡ་ཡིན་རེད་བ། དངོས་གནས་ད་ལྟའི་དུས་ཚོད་ལ་ཡ། དེ་འདྲའི་གི་དུས་ཚོད་ཉག་ཕྲ་པོ་ཅིག་ལ་ཡ། དངོས་གནས་རྒྱལ་བ་རིན་པོ་ཆེ་ལ་དེ་འདྲའི་ཅིག་མཚན་སྨད་ཞུ་གི་ཡོད་ན་མི་ཐབས་ཆག་ཅིག་གི་རེད་བ། དེ་ལ་ང་ཚོས་གདོང་ལེན་བྱེད་མ་ཐུབ་དེ་དཔེ་ཐབས་ཆག་རེད་ད། ཚང་མ་ལ་ཁ་ཁ་བསྡད་ན། ང་ཚོས་གྲུ་གཟིངས་ལ་མ་ཟེར་ན་ཚང་མ་རྒྱ་མཚོ་ལ་མཉམ་དུ་མར་ལྡིང་ཡ་གི་ལས་ཀ་བྱེད་དགོས་པ་ད་ང་ཚོས། དེ་དཔེ་དགོངས་པ་བཞེས་དགོས་ཡ་ཅིག་ཧ་ལས་པའི་གི་ད་ང་ཚོ་གནད་འགག་ཅིག་ཆགས་ཀྱི་འདུག་བསམ་བྱས་ད་རིང་ངས་ཡང་བསྐྱར། ད་དེ་གི་ལས་ཀྱི་སྣེ་མོ་བ་རྣམ་པ་ཚང་མ་ལ་ད་ངས་གོང་དུ་ཞུས་པ་ནང་བཞིན། ད་འགན་ཅིག་འཁྱེར་ནས་བཞག་མ་གཏོགས་ཅིག་དེ་འདྲའི་ཁ་ཁ་བསྡད་པ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་བརྟན་བཞུགས་ཅིག་ཕུལ་ག་བྱེད། མིག་ཆུ་ཙི་ཙི་བརྟན་བཞུགས་ཅིག་ཕུལ་གཅིག་བྱེད་ག་བྱེད། གསོལ་འདེབས་ཕུལ་ག་བྱེད་ན། I mean, it's a joke བསམ་རེད། རེད་བ། དབྱིན་ཇི་སྐད་ལ་མ་ཟེར་ན་རེད་བ། གཅིག་འདི་རེད། ད་ལྟ་ད་ང་ཚོའི་བོད་པ་དེ་ཚོ་ད་ངས་སྐད་དེ་རིང་དྲགས་འདུག་རེད་བ། ད་ང་ཚོའི་བོད་པ་ཚོ་སྲིད་ད། དེ་ཚོ་ཐབས་སྐྱོ་པོ་དེ་འདྲ་ཅིག་སླེབས་འདུག་བ་ང་ཚོའི་བོད་པ་དེ། དེ་ད་ཕྱོགས་བཞི་ལ་ལྟ་དང་། རྒྱ་གར་གྱིས་ད་ལྟ་རྒྱ་གར་རྒྱ་དཀར་ནག་གཉིས་ཀྱི་ས་མཚམས་རྩོད་དགོས་པ་རེད། རྩོད་པའི་སྐབས་ལ། རྒྱ་གར་གྱིས་བོད་པའི་དམག་མི་བཏང་ཡོང་གི་རེད། རྒྱ་ནག་རྒྱ་མི་གིས་ད་རྒྱ་ནག་དང་རྒྱ་ནག་ཕྱོགས་ནས་ད་བོད་པ་དམག་མི་བཏང་ཡོང་གི་ཟེར་གྱི་འདུག་ཨ་ནི་སྐད་ཆ་གོ་ཡ་འདུག་བ། ང་མི་མང་པོ་ཁ་པར་སླེབས། ངོ་ཤེས་པ་དེ་འདྲ་མང་པོའི་ཁ་པར་དེ་ང་ལན་བཞག་མཁན་འདུག་ཨེ་རེད་འདུག་ད་སེམས་པ་སྐྱོ་ཡ་རེད་ད། ད་ང་ཚོ་ཐབས་སྡུག་དེ་འདྲ་ཞིག་སླེབས་རེད། གནས་ཚུལ་ཐབས་སྐྱོ་བོ། རེད་བ། རྒྱལ་བ་རིན་པོ་ཆེ་དེ་འདྲའི་གི་དབུ་ཁྲིད་ཅིག་ཞུ་ན་གུ་རུ་རིན་པོ་ཆེ་དངོས་སྤྱན་རས་གཟིགས་དངོས་དེ་འདྲའི་ཅིག་དབུ་ཁྲིད་ཡོད་གི་ཡོད་གི་ལ་ད་ང་ཚོ་ད་ མི་ཁ་ཤས་ཤིག་ཁ་ལ་རྒྱུག་ཅིག་ད་ག་རེ་ཆགས་ཀྱི་འདུག་ད་ང་ནང་ལོགས་འཛིང་བཅུག་ཡ་གི་ལས་ཀ་ཆགས་ཀྱི་འདུག་བ། ད་ཁེ་བཟང་སུ་ལ་རག་གི་རེད། བོད་པ་ལ་རག་གི་རེད་པས། དགོངས་པ་ཡག་པོ་བཞེས་སླེབས་འདུག་ད་ང་ཚོ་དངོས་གནས་ད་བསོད་ནམས་བསགས་ཡ་གི་དུས་ཚོད་ཅིག་ཞེ་པོ་ཅིག་དུས་ཚོད་སླེབས་འདུག་ད་ང་ཚོ། འགོ་སྲིད་སྐྱོང་ནས་བྱས་ནས་ངས་མར་ཞུ་གི་ཡོད་ད་དེ་ག་དེ། མ་ནོར་མ་བཅོས་པ་ད་སྤང་བླང་འཇུག་ལྡོག་མ་ནོར་གནང་ཡ་ཚོ་གལ་ཆེན་པོ་ཆགས་ཤག་མ་གཏོགས་ཅིག་གི་ད་ང་ཚོ་ཁ་བདེ་པོ་བཤད་ཅིག་དཔེ་རྫིག་རྫིག་ཏག་ཏག་བྱས་ནས་འཇིག་རྟེན་ཆོས་བརྒྱད་དཔེ་དེ་མགོ་ལ་འཁྱེར་ཅིག་བསྡད་དེ་རྩ་དུས་ཚོད་རེད་མི་འདུག་བསམ་གི་འདུག་རེད་བ། ངས་སྐད་ཆ་དེ་རིང་པོ་ཆགས་སོང་དགོངས་དག་ཞུ་ཡ་ཡིན། ཨ་ནི་མ་གཞི་ངས་ད་མ་འོངས་པ་ཡང་ག་ལེ་བཅར་ནས་ཨ་ནི་ངས་ཞུ་དེ་སྐད་ཆ་རིང་པོ་བྱས་ད་དཔེ་སང་ཉིན་ཝིག་ཨེན་ཌི་རེད་བ། དེ་ངས་རྣམ་པ་ཚོ་ཡང་ཁ་སོ་རེ་གཟིགས་ཡ་ལ་ཡ་ཕལ་ཏེས་དཀའ་ངལ་འཕྲད་ཀྱི་མ་རེད་བསམ་པའི་རེ་བ་རེ་སྐུལ་ཞུ་གི་ཡོད། འདི་ལ་ཡ་ཅིག་ག་རེ་ཟེར་དགོས་རེད། ནོར་བ་འཁྲུལ་བ་ཡོད་ན་ཨ་ནི་དགོངས་འགལ་མེད་པ་ཞུ་ཡ་དང་། ཨ་ནི་ང་ཚོ་དཔེ་ཆ་ནས་ཡོང་བ། ལྷག་པ་དང་ནི་ཆད་པ་དང་། ཆོ་གའི་ཡན་ལག་ཉམས་པ་དང་། བདག་གིས་བརྗེད་ངས་ཅི་བྱས་པ། དེ་ཡང་བཟོད་པར་མཛད་དུ་གསོལ་ཟེར་བ་ནང་བཞིན་ད་ང་ད་ངས་ཀྱི་ལྷག་ཏུ་བྱུང་བ་ན་ཡང་མ་འོངས་པ་བཅར་ནས་ཞུ་གི་ཡིན། ཨ་ནི་བཀའ་དྲིན་ཆེ།